ཏུ་འབྱུང་ནོ་དེ་རེད་བ་གསུངས་པ་རེད། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་ཤག་འཐབ་མོ་མ་བྱེད་དེ་རེད་བ། བཟའ་འཛིང་མ་དགོས་གསུངས་པ་རེད། དེ་རེད་བ་ཟེར་ལེ་ཟེར་ལེ། ད་ར་བཟའ་འདི་སྒོ་འཛིན་མི་ཤེས་ས་འགལ་ལེ་ཙོ་དགེ་ཞིག་དྲན་གི་ཡོད། རང་གི་ཟ་གི་ཟོ་དགོས་གི་ཡོད། ཕ་ངན་ལོ། ངས་རང་གཅིག་གི་ཟས་ཚེ། བཟའ་འཛིན་སྒོ་འདི་དུས་བཟའ་འཛིན་ཡིན་ལེ་མི་ཤེས་ཟེར་ཟེར། ཡིན་ལེ་ཅི་མི་ཤེས་བཟའ་འཛིན་རེད་བ། དུ་མེད་མི་ཅིག་བུ་པུ་ར་བྱས་ཤིག་ཨ་ནི་ཁོ་རང་རྟ་རྒྱལ་བྱས་ཤིག་བཟའ་འཛིན་ཟེར་མི་ནི་དུ་རེད་ཟེར་མི་ཅིག་ཡོད་མ་རེད་བ། ནང་མོ་མྱི་ལ་བློ་མི་བདེ། མྱི་གི་ནང་མོ་ལ་བློ་མི་གི་ཚིག་རྩ་ཡོད་རེད། གཉིས་ལྡོག་ཡན་ཆད་དཀར་ལོག་དམར་ལོག་བཟུང་གཅིག་འདུག་འདུག་དུས་སྐྱིད་པོ་མི་འདུག་བ། བཟའ་ཚང་ཟེར་ཡ་དེ་ཚོང་འདུས་ཀྱི་མགྲོན་པོ་ནང་བཞིན་རེད་གསུངས་པ་རེད། དཔེར་ན་ཡོང་ནི་མི་ཚོང་པ་གཅིག་གོ། མོ་ནི་ཡང་ཚོང་པ་གཅིག་གོ། ད་སྐྱེ་དགུ་གི་གྲོང་ཁྱེར་འདྲ་འདི་ན་ཚོང་པ་ཆ་ག་དབྱར་ཁ་འབུ་བཙོང་བ་ཉོ་བ་བཙལ་ཡོང་དུས་ལ་ལས་བཙོང་ལ་ལས་ཉོ་བ་ལ་ཉི་མ་གཅིག་གཉིས་གཅིག་གི་ཁ་འཐོར་འགྲོ་གི་འདུག་བ། དེའི་ནང་བཞིན་བཟའ་ཚང་ཟེར་ཡ་དེ། ཚོང་འདུས་ཀྱི་མགྲོན་པོ་ནང་བཞིན་ཉི་མ་གཅིག་གཉིས་ཀྱི་མཉམ་འདུས་རེད་མ་གཏོགས་གཏན་དུ་མཉམ་འདུས་རྩ་བ་ནས་ཡོད་མ་རེད། དེའི་ཚེ་དེ་ལ་བཟའ་ངན་ཤག་མ་བྱེད། བཟའ་འཛིན་སྒོ་མ་འདུས། ཞི་མོ་གྱིས་སྡོད་སྡོད་ཟེར་བ་རེད། ཅི་སོང་བ། དཔེར་ན་སྒོར་མོ་གི་སྟེང་ནས་བཟའ་འཛིན་སྒོ་མི་དགོས་ཚེ་ད་རང་གཅིག་ཡག་ཡག་ལ་ཧུད་དུ་སུས་སོང་ཟིག་དགོས་ཟེར། ཤ་འཛུལ་གཅིག་གི་དང་དང་ལ་རྗེ་རེ་དགོས། སྦུ་སི་ཁ་ནག་གཅིག་གི་དང་དང་ལ་ལོ་ཡུག་རེ་དགོས། སུ་གཅིག་ཁེ་འགྲོ་ཡོད་མ་རེད། ཕང་འགྲོ་རེད། སུ་ཕང་རེད་ཟེར་ཉི་ག་ཕང་དེ་ཡོད་མ་རེད། ནང་མི་མགོ་ལ་གོ་ཤོག་རྒྱས་མི་ཡོང་ཕང་དེ་ཡོད། མྱི་རྒན་མགོ་ལ་ཨ་ཤོག་རྒྱས་མི་ཡོང་ཕང་དེ་ཡོད། ཉ་ཕང་དེ་ཡོད། ཁྱེད་ཚོ་མྱི་ནང་ཅི་རེད་ནས་གོ་ཨ་དེ་རིང་ཁ་ངོ་ལ་ཅི་ཨ་ཤོག་ལ་རྒྱག་ཡ་ནང་མི་ངུ་ཚ། མོ་གི་ཨ་ཤོག་རྒྱག་ག་གོང་མོ་མ་རེད། ད་རུང་ནང་མོ་ལ་ལས་སེ་ཡོང་ནས་ན་ད་ཁོ་དེ་རིང་ག་ཤེད་ག་ཤེད་མ་ཅིག་རེད་སོང་ཨ་རེ་ཀ་སྒོར་མོ་100་ཐམ་པ་ཁྱོད་ལ་བསྐུར། དེ་ནང་གི་ཚྭ་འདི་ཉོས་རྒྱུ། དེ་ནས་ཚོ་ཀ་ཉོས་རྒྱུ། དེ་ནས་ཅ་ནས་ཉོས་རྒྱུ། ཟ་ལ་ཉོས་རྒྱུ། ཤོང་སྒོ་ཉོས་རྒྱུ་ཟེར། རྩིས་རྒྱག་ཐ་ཐ་ཐི་ཐི་ཟོ་ལྐོག་རུ་ཁྱོད། ཨ་ནི་སང་ཉིན་ཁྱོད་ཡར་འགྲོ་དུས་ཨོང་བུམ་བུ་ནང་འདུས་ཟིག་རྩིས་ར་ཡིན་ན་འཕྲོད་ཟིག་གི་མ་ཟིག་ནི་ཨོང་ཨ་ཤག་རྒྱལ་རེད། ངོ་མ་དེ་འདྲའི་མགོ། ངས་ཁྱེད་རྣམ་པ་ལོ་རྒྱུས་ཤིག་ཡིན། ནང་མོ་གི་ཁྱོད་སོང་ཟེར་ཟེར་ཟེར། དཔང་ཡིག་ས་ལ་སོང་ཁྱི་འཇག་ཞིག་ཉོས་ཤོག་ཟེར་ཟེར་ཟེར། དཔང་ཡིག་བསྟན་གྱི་ངེད་རང་མོ་ཚོང་པ་ཞིག་རེད། ཚོང་ཁང་གི་བདག་པོ། དེ་སོང་ས་ཁྱི་འཇག་ཡོད་རེད། ད་རྒྱ་སྐད་རེད་ཟེར་ཞིག་མ། མ་ཉིད་དུས་དུས་ཟེར་ཚིག་རྩ་ཡག་ཡོད་ས་རེད། ང་ཡ་ཟེར་ཟེར། དཔང་ཡིག་ཁྱི་འཇག་དཔང་ཡིག་ཁྱི་འཇག་ཟེར་ད་རང་སྐད་ནི་ཡོད་མ་རེད། དཔང་ཡིག་ཁྱི་འཇག་ད་ཡོང་དུས་དཔང་ཡིག་ཚོང་གི་སྒོ་ཁར་བཙལ་འགྲོ། ཨ་རོ་ཁྱི་འཇག་དཔང་ཡིག་ཚོང་དང་བཙལ་ཟེར། ཧ། མི་མང་ལ་སྐད་རྩ་རྒྱག་བཟང་། དཔང་ཡིག་ཁྱི་འཇག་ནི་ག་ཚོ་ནོར་ཤོར་འགྲོ། ངོ་མ་བཤད་ན། དཔང་ཡིག་ཁྱི་འཇག་ཚོང་ཟེར་དགོས་རེད་མ་གཏོགས་ཁྱི་འཇག་དཔང་ཡིག་གི་ཚོང་འགྲོ་ཟེར་ཟེར་ཟེར། ར་མགོ་ལ་བཞག་ན་རི་མ་སྣ་ཚོགས་གཏོང་འདུག་མཁན། གི་མུ་གུ་ས་ག་ལ་ལག་པ་སྲིང་ཐེབས་ནས་ཡོད་རེད་བ། དེ་འདྲ་ཡང་མ་ཤེས། ལྷག་པར་དུ་བཟའ་འཛིན་དགོས་འདུག་དུས་བཟའ་ཚང་གང་པོ་དང་ཞི་མོ་བྱས་པ་དེ་ངུ་སོ་འདྲི་བ་ཞིག་སོང་ན་ཞི་མོ་ཡོད་མ་རེད། ངས་རྟག་པར་ཟེར་འདུག་ཡོད་ག་ནས་ད་ང་འདྲི་བ་ཅིག་བཙལ་བསྡད་ཡོད་དུས་དངོས་སུ་ཁོ་རང་ཚག་ཚག་འདྲ་འདྲ་བཟས་ཏེ་མ་འོང་ན། ད་ཁོ་རང་སྟོད་ཆེན་པོ་ཟེར་ཟེར་སྟོད་ཆེན་པོའི་ཨ་ཡིན་ཚང་གི་སོང་སོང་ཨ་ཧ་མ་འགྲོ་ལུས་ཨོ་ཡོ་མ་འགི་ལུས། འོན་ཏེ་ནི་ཁོ་རང་གོ་ཡོ་ཚ་མེད་བཟོ་བཟོ་ཟུར་ཚ་གང་བཟོ་བཟོ་ར་ཤོང་གོ་ཚ་རྒྱས་བཟོ་བཟོ་ད་ནི་ད་རུང་དཀའ་ལོག་མ་ལོག་བཟོ་ཉི་རྒན་ཡང་ལྟ། ཨ་ཧ་ཀུན་ཏུ་ཁྱེད་གཉིས་ཀྱིས་ཅི་ཟེར་འགྲོ་སོང་། སྐྱིད་པོ་མི་འདུག་ཨ། ངས་ལྟ་བ་ཟེར། བསམ་པོ་ཡིན་ཚེ་གཅིག་གིས་གཅིག་ལ་ཕན་ཐོགས་རེད། བཟའ་ཚང་རེད་དེ་ཡོད་དུས་གཅིག་གིས་གཅིག་ལ་ཕན་ཐོགས་ཡོད་རེད། ཞི་མོ་ཡང་ཡོད་རེད། སེམས་ཡག་མོ་ཟིག་བསྡད་དེ་དང་། ཚེ་གང་པོ་དེར་བཟའ་འཛིན་དགོས། ཚེ་གང་པོ་དེར་ཚིག་རྩ་རྒྱག་དེ་ནས་སང་ནང་ཤི་འགྲོ་ཚར་ཏེ་ཨུ་ད་ང་རེ་ངུ། ངེད་གཉིས་ཉིན་ཤས་ཤོད་ཤོད་ཀྱིས་བཟོ་བ་ལ་སྤང་ཐོག་ཅིག་ལ་འགྲོ་མ་མྱོང་། བུ་ཁ་ནང་ཅན་ནས་གོང་མྱོང་ཐོང་བཟོ་མ། ཨུ་ཨུ་ཟེར་དེ་ནས་འོང་དུས་དུས་བཟོ་འོང་དུས་ཟ་ག་ཞིག་ན་ཞིག་དྲི་ལ་ངུ་ལ་མི་ཟེར་དབང་པོ་ཤོར་ལ་ག་དུ་གི་བཟོ་ན་འོང་དུས་ཟིན་ཆོར་ཆོས་ར་བཟོ་ཧ། ཤི་ཚར་ལེ་རེ་གྲོགས་པོ་གྲོགས་མོ་ཆ་ག་དེ་དུས། ཉེ་རང་གང་འཇུས་འགྲོ་ཟེར་བ་འདྲ་ཤི་བར་དུ་ཡོད་ནི། ཁྱོད་ལ་བུ་སི་ཁ་ནང་མཐོང་རོགས་ཡོང་གི་མ་རེད། ཨུ་སུའི་མཐོང་ཟིག་གི་ག་ལེ་ཁྱེད་གཉིས་བསམ་པོ་ཡང་གི་ཐ་སོ་གཅིག་གི་གཅིག་ལ་གནོད་རྒྱུ་ཡོད་ན་གཅིག་གི་གཅིག་ལ་མཐོང་ཟིག་ཡོད་གི་ཐ་སོ། ཞི་མོ་གཅིག་སྡོད་ད་དེ་རིང་བསམ་པོ་ཡང་གི་ཐ་སོ་གཅིག་གི་གཅིག་ལ་ཕན་ཐོགས་གི་འདུག་ཨ། ཁྱེད་རང་གཅིག་རྫིས་ཟིག་རེད་ཟེར་ངས་གོ་བྱུང་ཨ། ཆོས་ལ་ཡ་དེ་ལས་མ་རེད་དེ། ངའི་ནང་ནས་ཤེས་འདུག་ཅི་ཟེར་དེ། གཙང་འབྲི་ཐར་ཤང་གི་ཟེར་དེ་དེ་ཡི་དེ་ཟེར་དེ། ཆོས་ལ་ཡ་དགའ་ལས་མ་རེད་ཟེར་དེ་བོད་སྐད་གོ་ལེ་ཡིན་ས། གཟན་གྱི་སྒོ་མ་འདི་ཟེར་ད་གཟན་གྱི་སྒོ་ངོ་མི་སྲིད་དོ་ཟེར་ཟེར། ང་ནི་ཡག་པོ་རེད། ཤེས་སོང་ཨ། དེ་འདྲ་ཞིག་དགོས་གི་རེད། དེ་འདྲ་ཡིན་ཙང་ད་ཕྱིན་ཆད་ཡིན་ན། ཨ་ནི་ཡོང་ནི་ཞུས་པ་ཡིན། ཆོས་ཟེར་ཡ་འདི། སེམས་ཤི་ཟེར་རེད། ལུས་བདེ་ཟེར་རེད། བཟའ་ཚང་དེ་སེམས་མི་ཤི་བ་བཟའ་ཚང་མི་ཤི་ན་གཙོ་བོ་དེ་ཆགས་འདུག་བ། ངས་ཁ་སང་ང་ཟེར་ད་རུང་ཡང་མྱི་དང་ཆ་ག་ལ་སྡོད་དེ་ནང་ལ་ལས་ཁོ་ལ་དཔེ་ཤེས་ཉེ་ཤོག་འོང་ཅི་ཅི་ཆུང་དེ་གི་འདུག་སྡོད་དེ་གི་ཟེར། ཅི་ཅི་འདི་ནི་ག་རེ་གི་འོང་ཞོར་ཉུལ་གི་ཅི་ཅི་མ་ཉུལ་གི་ཟེར། སྡོད་དང་དེ་དེའི་བར་ནས་ཡང་བཟའ་ཚང་ཡོང་གི་རེད་བ། དེའི་བར་ནས་ཡང་མང་བོ་ཞིག་གི་དཀའ་ངལ་འཕྲད་ཡོང་གི་རེད་བ། དེ་འདྲ་བྱས་མ་བཤད། ཨ་ནི་ཐམས་ཅད་པོ་གི་གཅིག་གིས་གཅིག་ལ་བསམ་པོ་ཡིན་གི་ད་སོ། ལྷག་པར་དུ་རང་གི་ཕ་མ་ཆ་ག་ལ་བུ་རྒྱུད་ཆ་ཡག་པོ་བྱེད་ཨ། རང་ཕ་མའི་ཚེ་ཡིན་ན་ཤུ་རུ་ཉི་མ་ནང་བཞིན་རེད། ལ་ལ་ཁེ་རེད། ལོ་70་གི་ལྟད་མོ་80་གི་མགོ་སྔས་བྱས་ནས་བུ་རྒྱུད་ཚང་མ་ད་ངུ་ཚོ་ཚང་མ་ནང་ཐོག་རྒྱག་བྱས། དེ་འདྲ་ཡིན་དུས་ཕ་མ་ལ་ཁ་འཇམ་ངག་འཇམ་ཡག་པོ་བྱེད་ཨ། ཟ་རྒྱུ་འཐུང་རྒྱུ་ཡོད་ན་ཨ་བ་ཨ་ཏི་ཚོས། ཕ་མ་ལ་ཁ་འཇམ་ངག་འཇམ་བྱས་པ་ཡིན་ན་མྱི་དགེ་རྒན་གི་སེམས་ཟེར་ཡ་དེ་སྤུ་གུ་གི་སེམས་ནང་བཞིན་སེམས་ཆུང་ཆུང་དགའ་ཙམ་མོ་སྡུག་ཙམ་མོ་ཞིག་ཆགས་བསྡད་ཡོད་པ་རེད། ལ་ལ་གི་ངས་གོ་ཡོང་ན་བུ་རྒྱུད་ལས་བྱེད་མང་པོ་གི་ཕ་མ། ཤི་རང་ཁའི་འདི་མཐའ་ཁ་རེ་ཞིག་ཆེར་ཆེར་གཅིག་གཉིས་བསྡད་བསྡད་གི་ཟེར་ཞེ་ར་སྡུག་ཐུག་ར་བ། བུ་རྒྱུད་ལས་བྱེད་མེད་མི་བུ་མེད་མི་བུ་རྒྱུད་མེད་མི་ཡིན་ན་ཞེ་ར་ཐབས་རང་གི་རེ་རེ་མ་གཏོགས་ཡོད་ན་བདག་པོ་བྱེད་དགོས་ར་བ། སྡོད་ན་རང་གི་ཕ་མ་རེད་བ་གཅིག་གི་ཟེར་ཟེར། ངའི་སར་དེ་རིང་ལས་བྱེད་མང་པོ་ཅིག་བསྡད་འོང་ས་ཡ་ཨ་མ་ཁྱོད་འོང་མ་དགའ་ང་ངོ་ཚ་གོ་འདུག་ཟེར་ཟེར། ཨ་མ་མདོག་ངན་ཅོ་ལེ་ཡིན་ས་རེད། ད་ཞེ་ར་ཐབས་སྡུག་ར་བ། ཨ་ནི་རང་གི་བུ་རྒྱུད་ཚང་མས་ཕ་མ་ལ་ཆོས་སྒྲུབ་རྒྱུ། ཨ་འདི་ངའི་བུ་རེད་གོ་ཨ་མ་ཁྱོད་ཚ་བོ་རེད་ཟེར། ཨ་མ་འདྲ་དེ་ལ་ཚ་བོ་ཅིས་ཀྱང་མགོ་ཤེས་ཤེས་ཅིས། ཨ་བུ་ལ་དེ་ལ་མགོ་ཤེས་ཤེས་ཅིས་ཀྱང་། འདི་ཉི་ཧ་ཉི་གི་གཡོག་ཏུ་ཟེར་དེ་ཅིན་ཀི་ཅི་ཨ་ཀི་ཤི་ཅི། ཡག་ཡག་ཅི་དེ་ཁོ་བའི་གཏིང་རྡོ་རེད། དེ་འདྲ་མ་བཟོ་ཨ། སུའི་བུ་རྒྱུད་ཡིན་ན་དེ་ལྟ་བུ་བྱ་དགོས་རེད། དེ་ཅིན་ཀི་ཅི་ཨ་ཀི་ཤི་དགོས་རེད། དེ་འདྲ་ཡིན་དུས། ཚང་མས་ལྷག་པར་དུ་ཕ་མ་རང་གི་བཟའ་གྲོགས་རང་གི་བུ་རྒྱུད། ཨ་ནི་མཐུན་པོ་བདེ་མོ་བྱས་བྱས། བཟའ་འཛིང་མི་དགོས། ད་ཉི་མ་ག་ཚོད་བསྡད་ན་ཟླ་བ་ག་ཚོད་བསྡད་ཨ་ནི་ཤི་སོང་ན་དེ་ནི་འགྱོད་པ་ཡོད་མ་རེད། ཨོ་པུས་ཁ་ན་ཅོ་ན་ཉམ་ཐོང་ཟེར་ཟེར། ངའི་ཚིག་རྩ་རྒྱག་བ་ལ་རི་མེད་ཀྲུང་གོ་གི་འདྲི་གྲུ་པ་རྒྱལ་སྤྱི་ནི་ངས་མ་བཟོད། ད་རུང་བཟོད་པ་སྒོམ་ནས་བསམ་པ་བཟང་པོ་བསྡད་བསྡད་ཟེར་ད་ཁོ་རང་ཤི་སོང་ན་ཅི་བཟོ་བསམ་གི་ངས་ཁར་སོང་ཟེར། དེ་སྡུག་བསྔལ་གསོག་དགོས་ན་མི་འདུག་བ། སྡུག་གསོག་དགོས་ན་མི་འདུག་བ། ངུ་སོ་དེར་ཁོ་རང་བསད་ནི་བཞག་ཟིན་མ་རེད། ངུ་སོའི་དགུན་ཤེས་ཤ་ཤ་ཟོས་ནས་ཤི་ནི་བཞག་ཟིན་མ་རེད། ཤི་རབས་ནང་ན་ནི་ལུག་མ་བརྒྱབ། ཁོ་རང་ཤི་བ་མང་པོ་ལས་རེད་བ། ད་ཤི་སོང་ན་འགྱོད་མེད་རེད་འདུག་བ། ད་དེ་རིང་ཚང་མ་ཤི་མོ་ཞིག་འདུག་བཟའ་ཚང་དགོས་བ་ལ་རང་མེད་རྒྱབ་སོང་ས་མང་པོ་འདུག་བ། ངེད་ཚོ་ཕ་ཡིན་ན་འདུག་ཡ་ནོ་མ་ནོ་ལྟ་འདི་རེད། མྱི་རྒན་གི་ནག་མོ་དང་ནག་མོའི་སྡུག་མ་བཅུག་བི་ཤི་ཆ་ག་ཡོད་ན་བ་བི་ཤི་དེ་མིན་ཚོང་ནག་མོ་སྐད་ཐག་པ་ལ་བཏགས་ནས་རང་མེད་ཟིག་ག་འདུག་ཟེར། ད་རང་མྱི་རྒན་ལ་ལས་ཀྱི་སྣག་དབྱུག་པ་མགོ་ལ་བརྒྱབ་པ་ལ་ནག་མོ་བསད་རྒྱག་དུས། དུ་བསད་རྒྱག་ཟིན་ནོ་ཤི་རེ་འགའ་ཟིག་ཟིན་ངས་ཅི་ནག་མོ། མི་ཤི་ལོ་མ་ལས་བསྡད་ས་ནས་ཉི་མ་གི་ཚ་ལ་ཁྲག་བྲོས་སོང་ཟིག་ས་ངོ་དེ་བསད་དེ་ཤི་རེ་འགའ་ཟིག་ཟིན། དབྱུག་པ་གི་དགྲ་བསད་རྒྱག་ཟིན། རང་མེད་བཟོ་ཅིག་རྒྱག་ཟིན། བུ་རྒྱུད་དགྲ་ཡི་ལ་བཤད་ནས། དེ་ནས་སྡུག་བསྔལ་སྐྱོ། མ་སྐྱོ་བ་ལ་ནག་མོ་ཤི་བདེ་བོ་དེ་དེ་ནས་ཡུགས་ས་དགུ་ལ་ལུག་བ་ལ་བལྟས་བསྡད་ས་གང་མང་མོ་རེད་འདུག་བ། ང་ནི་འགྱོད་པ་འདྲ་ཞིག་ལྡང་དེ། ད་རང་མེད་བཟོ་འདྲ་ད་སུ་ལུས་བཟོ་སྡུག་མི་སྐྱོ་རེད། ད་ཁྱོད་རང་གི་ཡུགས་ས་རེད། བུ་རྒྱུད་ཚང་མ་དགྲ་ཡི་ཆགས། ད་སྐྱིད་པོ་མི་འདུག་བ། བཟའ་འཛིང་མ་དགོས་བ། བཟའ་འཛིང་དགོས་མ་འདུག་ཟེར་བ་ལོག་འགྲོ་རེད། ངོ་མ་ལོག་འགྲོ་རེད། བྱ་བ་བཟང་པོ་བསྒྲུབ་ན་ལོག་འགྲོ་རེད། ངན་པ་བསྒྲུབ་ན་ལོག་འགྲོ་རེད། གཅིག་གི་ཨ་འདྲི་ཟིག་ཁོ་སོང་བསྡད་ཟིག་ཤ་རེ་ཨ་འདྲི་བཟོ་གི་ལོག་དེ་ཟེར་ཟིག་དེའི་ནང་བཞིན། ད་མྱི་རང་གི་ཚུལ་འོང་ལ་དོན་ནི་ནང་མི་མགོ་འཕར་ཡ་བསམ་བསྡད་ཟིག་ཡིན་ན། ཏན་ཏན་ལོག་འགྲོ་གི་རེད། ད་ལྟ་ཨར་ཀ་འོ་ངའི་བཟའ་ཟིག་སྒོ་འོང་ས་གི་སང་དུས་དུས་དུས་བཟའ་ཟབ་ཅིག་ཨར་ཀ་ད་སྒོ་འོང་ས་གི་དེ་མི་སྒོ་ངོ་མ་ཡིན། དེ་དུས་བཟའ་ཟབ་བཟོ་ཁ་ཇེ་འཇམ་རེད། ལག་པ་ཇེ་འཇམ་རེད། སེམས་ཇེ་ཡག་ཏུ་ཅིག་སྡོད་སྡོད་ད། བཟའ་ཟིག་སྒོ་བསམ་གྱི་དུ་སེམས་ཟེར། བཟོ་མི་ཉན་བསམ་རྒྱུ་དེ་སེམས་ཟེར། སེམས་ཀྱི་ནུས་པ་ཡག་པོ་དེ་སེམས་ཀྱི་ནུས་པ་བཙོག་པ་ཟིག་མེད་པ་བྱེད་བྱེད་དགོས་རེད་བ། ཞིབ་མོ་གྱིས་སྡོད་ཆོག་ཆོག་གི། ཚེ་འདི་ལ་ཡང་ཟ་རྒྱུ་འཐུང་རྒྱུ་ཉོ་དགོས་ཀྱི་རེད། ད་རུང་དེ་ཁར་ཚེ་ཕྱི་མ་འགྲོ་ཟེར་གི་ཆོས་ཡག་པོ་སྒྲུབ། ཡིན་གཅིག་མིན་གཉིས་ཆོས་སྒྲུབ་ཟེར་གི་བླ་རྒན་གཅིག་དང་ཇོ་མོ་གཅིག་དང་དེ་འདྲའི་གཅིག་ཨ་འབྲོག་གི་གོམ་པ་མ་སྤོ་ཅང་འདི་མཁན་མ་གཏོགས་ཆོས་སྒྲུབ་མི་ལྷོད་ནོ་ཤ་ཅིག་དེ་ནོར་འཁྲུལ་རེད། ད་དེ་གི་ད་དགོས་མི་དགོས་ཁྱོད་རྣམ་པས་ཤེས། ཁོང་རྣམ་པས་མ་དགོས་གསུང་གི། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ། ངན་ཤག་འཐབ་མོ་མ་བྱེད་དིང་རི་བ་གསུངས་པ་རེད། ངོ་མ་བཤད་ན་ངན་ཤག་འཐབ་མོ་མ་བྱེད་འདན་མ་བ་ཟེར། གཅིག་གིས་ཟེར་ཟེར་འུ་དེ་རེ་རེ་བཤད་གོ་ན་ང་བརྫིས་དེ་ཟེར་ཟེར། ད་དེ་དགོས་ད། དེ་བྱས་ཨ་ནི་བཟའ་འཛིན་མ་དགོས་ཟེར། ནོར་རྫས་གཞི་མ་ལྟ་བུའི་གཡར་པོ་ལ། སེར་སྣའི་མདུད་པས་མ་བཅིངས་དིང་རི་བ། ད་སེར་སྣ་མ་ཟེར། འདི་མྱི་རྒན་མ་རྒན་ནོ། ཀྲུང་ཨང་སེར་སྣ་ཆེ་རེད། དེའི་ནང་ནས་མ་རྒན་ནོ། ཟེར་འགྲོ་ནང་ཤ། མྱི་དབང་གྲུང་པོ་ཅིག་ཡོད་ན་ཡ་ཁ་ཤི་བ་ཟེར། ངི་དང་མྱི། ཕི་རྒྱུད་འགྲོ་ཞིག་ཕོ་མྱི་ཞིག་བཏང་རྒྱག་ན་འདི་ངའི་མྱི་ཡིན་ཟེར། དེ་མགོ་དང་རྡོ་རིགས་ཅིག་བརྩིགས། ལྟ་བ་བྱེད། ཤེས་རེད་ཡ། རང་གི་རྒྱུ་དཔལ་འབྱོར་ཅིག་ཡོད་ན་བེད་སྤྱོད་བཏང་མི་ར་ཁ་རོག་རེད། ཡང་སངས་རྒྱས་ལ་སོགས་པའི་ཅིག་དཀོན་མཆོག་གསུམ་གྱི་ཞིང་ས་འདྲ། ཇོ་དར་སྡེ་སྲིད་འདྲ་འདྲ། ཡང་དཀོན་མཆོག་གསུམ་གྱི་ཞིང་ས་ལ་སྦྱིན་པ་བཏང་མི་ར། ད་མཆོད་མེ་ཅིག་མཆོད་ན་ད་དེའི་ནང་གཉིས་ཀྱི་མང་གཉིས་ལ་ཁ་ཚ་འདི་ཟེར་དུ་ཅིག་མཆོད་ཤོག་དང་། དུ་སེར་སྣ་མེད་ལེ་མ་རེད་དེ། ཟ་མི་ལོང་འཐུང་མི་ལོང་བ་རེད། ད་དེ་ཡང་མཆོད། མ་ངན་སློང་ལ་སྦྱིན་པ། ལྷག་པར་དུ་ཟ་ལྷ་སོགས་ལ་རྫས་ས་འདི་ལང་ད་ཅིག་ཁྱིམ་མཚེས་ཡིན་ན་རུ་སྐོར་ཡིན་ན་དེ་བ་མྱི་བདུད་མོ་མ་རྒན་བདུད་མོ་མྱི་རྒན་བདུད་མེད་བདུད་མོ་ཅིག་རྩ་མེད་བདག་མེད་ཡོད་ཀྱི་རེད། དེ་ཚོ་ལ་ཅིག་མ་ཉེས་ན་མ་བཤགས་ན་ད་ནི་ང་སྡུག་བསྔལ་ཅན་རེད་བསམ་ནས་ཁྱོད་ཡོད་ས་ཅིག་རེད། དེ་མེད་ས་ཅིག་རེད། དེ་པ་འདི་ས་སྤྲད་ན་འགྲིག་བ། དེ་འོ་མི་བཟོ། མཐའ་སྔ་མ་རང་གི་ཡང་ཟ་མི་ར། ལྷག་པར་དུ་ཕྱུག་པོ་ཆགས་ཀྱི་འདུག་རེད། མྱི་རྒྱུ་ཡོད་སྨྱོ། ཟོག་རྩ་ཡོད་སྨྱོ་ཟེར་རེད། ད་ཟོག་ཡ་དགའ་ཟེར། ཉིན་གི་མྱི་བཟོ་སོང་མི་རེད། མཚན་གི་ཁྱི་བཟོ་སོང་། ལས་རྒྱུ་འབྲས་སྣོག་སོང་མི་རེད། ཚེ་སྔ་ཕྱི་སྣོག་སོང་། ད་རུང་མི་བཟོ་ད་ཨ་བུ་མགོ་སྔས་ཞལ་འགྲོ་དགོས་དགོས་སོང་། ཨ་བུ་མགོ་སྔས་ཞལ་སོང་སྐུ་བཟོ། ཡོང་གི་རེད་བ། དེ་འདྲ་མ་བཟོ་ཨ། ངས་རྟག་པར་ཟེར་འདོད་ཀྱི་ཡོད། ང་ཚོ་བོད་པ་ཚང་ཆ་ཁ་ད་ཅི་ཡིན་ད་ཤོག་ཆེ་རྒྱུ་རྒྱུ་རྒྱག་པོ་རེད་ཤོག་མྱི་གཡོག་པོ་རེད་ཤོག་དེ་ཡོད། སྒོར་མོ་ཁྲི་10་ཡོད་ན་དེ་ཡོང་དུས་ཁྲི་སྟོང་ཡོང་ལ་ཡོད། སྒང་ནང་ཡོང་ལ་བཅུག་དེའི་ཕྱི་སོ་དེ་ནས་བཟའ་ཚང་ལྔ་བོ་གི་ཉིན་ལ་སྐོར་ར་བརྒྱབ། མཚན་ལ་སྐོར་ར་བརྒྱབ་ནས་གཅིག་འགྲོ་འདུག་དེ་གཉིས་ལ་མྱི་གཡོག་པོ་རེད། རྒྱུ་རྒྱག་པོ་རེད་ཤོག་གསུངས་པ་རེད། ངོ་མ་བཤད་ན་མྱི་རྒྱག་པོ་བཟོ་གི་མ་རེད། བཟའ་ཚང་གང་པོ་དེ་རྒྱག་པོ་བཟོ། ན་འོ་ནི་མཉམ་པ་མི་ན་ཟེར་བཟོ། འཁྱག་འོ་ནི་མཉམ་པ་མི་འཁྱག་ཟེར་བཟོ། ལྟོགས་འོ་ནི་མཉམ་པ་མི་ལྟོགས་ཟེར་བཟོ། སྒོར་མོ་ཆ་ག་མཐའ་ཧ་ནི་ལྔ་བ་ལ་རང་རྒྱག་པོ་བཟོ། རྒྱུ་གཡོག་པོ་བཟོ། རང་ཕྱུག་པོ་བཟོ་ནི་རྒྱུ་གཡོག་པོ་བཟོ་ཅིག་དགོས་གི་རེད་དེ། ངི་རིགས་གི་རྒྱུ་ལ་རྒྱག་པོ་རེད་ཤོག་མྱི་ལ་གཡོག་པོ་རེད་ཤོག་མྱི་གི་རྒྱུ་གཡོག་འདུག་དགོས་རེད་མ་གཏོགས་རྒྱུ་གི་མྱི་གཡོག་གི་མི་འདུག་ག་ད། ངོ་མ་བཤད་ན་རྒྱུ་གི་མྱི་གཡོག་དགོས་རེད་མ་གཏོགས་མྱི་གི་རྒྱུ་གཡོག་རྒྱུ་མ་རེད་བ། ང་ཚོ་རྒྱག་པོ་སང་ལྟ་གི་མ་གཏོགས་གཡོག་པོ་སང་ལྟ་ཟེར་ཡ། ད་རུང་རང་གི་རྒྱུ་རང་གི་གཡོག་འདུག་རྒྱུ་དང་གཡོག་ལ་མེད་མི་གི་གཡོག་པོ་རེད། གཡོག་མོ་རེད། དཔེར་ན་སྡེ་བ་གཅིག་གཡོག་བསྡད་ན་ཟླ་བ་གཅིག་སོང་ན་ཟླ་ཕོགས་གཅིག་ལོ་གཅིག་སོང་ན་ལོ་ཕོགས་གཅིག་ཡོང་རེད་བ། ང་གི་རྒྱུ་སོང་འདུག་རྒྱུ་དེ་ལ་ཟླ་བ་གཅིག་མི་དགོས། མྱི་སེམས་གོང་བུ་ལ་སོང་ན་ཕོགས་མི་དགོས་ཚུལ་དང་ཚེ་འདི་ལ་མི་ཚེ་ཕྱི་མ་ཤི་འགྲོ་ཚར་དུས་ཤེས་རྟགས་ཀྱི་ཤོད་འོང་ན་ཁྱེད་ཚོ་ཚེ་འདི་གི་ནང་གི་དུས་གང་ན་ར་མེད་ནོ་འབུ་ཟིག་ཤི་བ་བླངས་བསྡད་དགོས་ཟེར་འོང་གི་གང་མང་མང་རེད་འདུག་བསགས་པའི་མཐའ་མ་ཟད། འགྲོགས་པའི་མཐའ་མ་བྲལ། རང་གི་གཅེས་པའི་ལུས་ཤ་ཁྲག་འདི་དང་བྲལ་ནས་སོ་སོ་འགྲོ་དགོས་ན། ཕུགས་ལ་རྩིས་རྒྱ་ཡོད་རྒྱུ་འདི་བྲལ་དགོས་ཀྱི་རེད་བ། ཨེ་རེད། ནོར་རྫས་གཞི་མ་ལྟ་བུའི་གཡར་པོ་ལ། གཡར་བ་ཟེར་ངོ་མ་འདྲ་ཞིག་ཁྱེད་རྣམ་པས་རྩིས་དང་། གོར་ཁུག་ནོར་གོར་མོར་གཅིག་དེ། དེ་རིང་ང་ནོར་ཡོད་ན་སང་ཉིན་སྡེབ་ལོར་འགྲོ་རྒྱུ་ཟེར། སང་ཉིན་སྡེབ་ལོར་ཡོད་རྒྱུ་དེ་རིང་ངི་ལག་ལ་ཚུད་བཙལ་ནས་གཡར་པོ་ཞིག་རེད་འདུག་བ། འདི་ངི་ལག་ལ་འདི་འདྲ་འདི་ཅིག་བཟོ་འདུག་ཞིག་མ་རེད་ཡ། མྱི་རྒན་ཆ་གི་དངུལ་ཤོག་དམར་པོ་གི་ནང་ལ་གོར་མོ་དེ། དངུལ་ཤོག་དམར་པོ་ཞིག་ན་གོར་མོ་དམར་པོ་རེད་འགྲོ། དངུལ་ཤོག་ལྗང་གི་ཅིག་ན་གོར་མོ་ལྗང་གི་རེད་འགྲོ་ཟེར་ཟེར་པ། ཤི་བ་ཚེ་ར་ཐང་ཆད་ཁ་མ་བྱེད་ཡ་ལ་ཅི་སྐད་ཐིག་བསྟན་ཟེར་འགྲོ། ད་རུང་མྱི་ཞེ་སྡང་ཁོང་ཁྲོ་ཆེན་འདོད་ཆགས་ཆེན་ཚེ། བུ་ཤི་ཆ་གི་རྫིས་ཚ་རེ་ཨ་བུ་དངུལ་ཤོག་ཟེར་བ་ཟེར་དགོས་ཡ་དེ་སྤྲོ་ལོ་བ་ལ་ཡིན། ངས་སྐྲག་སྐྲག་ནས་འདི་ག་གི་བོ་རང་གི། དེ་ནི་སྒོར་མོ་ཁ་ལ་སོ་སོ་དེ་ས་རེ་གི་ཡ་ན་ངོས་སོགས་ཆེ་ག་དེ་གི་ཡ་ཞེ་དྲག་ཐབས་སྡུག་རེད། ལྷག་པར་དུ་ཤོ་རྒྱག་གི་དེ་ཚོ་དེ། དེ་འདྲ་ཡིན་དུས། ནོར་རྫས་གཞི་མ་ལྟ་བུའི་གཡར་བོ་ལ། སེར་སྣའི་མདུད་པས་མ་བཅིངས་དེང་རི་བ་ཟེར་གྱི་དེ་རེད། ད་རུང་ངས་མ་རྒན་གྱིས་རྫས་ཟ་སྔགས་ཟ་ཤོག་ཟ་སྔགས་མ་ཟ་ཟེར་བས་འདི་རྫས་ཟ་གི་ར་ཟེར། མ་ཟ་ཟེར་བས་འདི་ན་ལས་རེད། འདི་ཟ་སྔགས་རེད། ད་རུ་རུ་ཟ་བ་ཟ་གི་མི་ཐ་ཡ་ལ་ཟེར། ཨ་བ་ངས་ཟ་ཡ་ལ་ཀོ་ཟ་ཤ་བ་མ་རེད། ན་ཀོ་ཟ་ན་ལ་ང་ལོ་རུ་ཟ་ཡོང་འདི་ཟེར། ཟ་མ་གཉིས་པ་ཟ་སོ་མ་སི་མ་རྒན་ཤི་ལ་ཁད་ཅིག་ག་ད་མ་རྒན་གི་མདུན་དུ་ཟ་མ་གི་མདུན་ས་རེད། མ་རྒན་དུ་ནང་ཡང་རྒྱུ་སྨྱོ་གི་མདུན་དུ་རྒྱུ་རྒྱུ་ཆ་རྒྱ་འདང་རེད། མ་སོ། ཁྱེད་རྣམ་པའི་དྲིན་ཚད་རེད་དེ་ད། ཨ་མ་རིན་གོང་མི་དགོས། ཕ་ཨ་ཡེ་ཨ་མྱེས་གི་རིན་གོང་དྲིན་ཚད་ཆུ་ནང་ལྷག་བསྡད་རེད་ཨང་གི་ཡ། སྤུ་རྩེ་ར་རྩེ་ཆ་ག་མ་མྱང་བསྡད་བསྡད་རེད། འདི་ད་འཕུར་སྐྱེས་བསྡད་ཡོད། ཞལ་འདུག་ཁ་བྲལ་རེད་དགོས་དེ། ད་ཁ་ས་རྩེ་མི་འདུག་ཁྱོད་དུ་ཏིང་ཡ་ལ་ཕན་ཐོགས་མེད་དེ་ཞལ་འདུག་ཁ་བྲལ་མ་འགྲོ་ཅི་ཡོད་རེད། ཡོང་མགོ་དུས་ཡིན་ན་དུ་མགོ་དུས་ཉོ་དུས། ངས་ཚང་ཞལ་འདུག་ཁ་བྲལ་ཡོད་ཟེར། ངས་རྟག་པར་ཟེར་འདུག་ཡོད་མགོ། མགོ་ཐོག་དུས་ནི་རེད་དེ་ཡོད་དུས་མོ་སོང་བ་ལ་དངུལ་ཁང་ཆ་གི་མཐའ་སྡོད། དངུལ་ཁང་མགོ་ཐུག་ཉོ་སྡོད་དང་དངུལ་ཁང་ནང་སྒོར་མོ་མང་པོ་ཡོད་རེད་ཟེར་གི་ཡོད། ཨ་ཅག་ཕན་ཐོགས་རེད། སོ། བདེན་པ་སོ། ད་ཤ་ཟ་ཁྲག་འཐུང་མ་བཟོ་ཟེར་ཟིན་གི་རེད། ད་དེ་ཇེ་ཉུང་ཇེ་ཉུང་ཅིག་ག་རེ་ཟ་མ་ཞིམ་པོ་སོ། ལ་ལས་ཟེར་ཡོང་ན་ང་འགྲོ་དུས་རྫ་སྟོད་གི་ཕོ་གསར་ནང་གི་ཅི་ཟེར་གོ་ཕི་ཇ་སྐད་མིན་ཟེར། ཅི་ཟེར་གོ་འདི་གཉིས་ཅི་ཞིག་ཟེར་ཞིག་ཕི་ཇ་ཡིན་ན་ཅི་ཇ་ཡིན་ན། སྒོར་མོ་སྟོང་ཕྲག་ཁྲི་ཕྲག་གི་རིན་པ་ཉོ་རེད་ཟེར། ད་མ་རྒན་ཆ་གི་ངས་ཚོ་སྤུན་འདྲ་འདྲ་འདུག་ཤོ། ཕི་ཇ་ལ་ཅི་ཞིག་ཅི་ཞིག་སྒོར་མོ་སྟོང་ཕྲག་ཁྲི་ཕྲག་བཟོ་བཞག་བཞག་ཟེར་ཏེ། ངོ་མ་བཤད་ན་དགོས་རེད། ཉོ་དགོས་རེད། སྟོང་གི་མི་དགོས། ཁྲི་ཁྲི་གི་མི་དགོས། འབུམ་གི་རིན་པ་ཉོ་ཐུབ་ན་རང་གི་ལུས་ལ་ཕན་ཟིན། རང་གི་སེམས་ལ་སྐྱིད་ཟིན། རང་གི་ཕོ་བ་རྒྱགས་ཟིན་རྒྱགས་བྲོ་ཟིན་ཉོ་དགོས་རེད། མི་མཁོ་སྲིད་གི་དེ་རུ། ངོ་དེ་རིང་ཁ་ཚང་སེ་ཡི་ཞིག་ཏོག་འོང་བཞེས་ཡོད་ཟིག་རེད། ང་རང་ནི་ཡིན་ཟེར། འདི་ནི་དུ་ཨ་ནི་མི་ཐ་པ་རེད་དེ་ཡོད་རེད་དེ་དུ་དེ་ཞལ་དེ་བསྐུང་བ་ལ། ཨ་འདི་ཚུན་ཆད་དུ་སེ་ཡི་བཟོ་བ་ལ་ཧོ་ཀ་ཞིག་གོ་དེ་ཧོ་ཀ་གོ་ག་ན་འགྲོ་ལེ་ཡིན་ཟེར་མི་ཀ་གོ་ཧ་གོ་འདུག་ད་ཁྱེད་ཅི་སང་སི་ཡོད། སྤྲང་སྟག་ཡོད་དུ་གོ་ཨ་འདི་རིགས་གི་རེད་ང་ཁོ་ཡང་ཀ་ཨ་འདི་ཞག་ཐག་པ་རེད་གོ་ཨ་འདི་ཕ་ནང་ནས་ཞག་དེ་ཚོ་དོན་དག་མི་འདུག་བ། རྒྱུ་འགྲོ་སོང་ཆེ་བོ་ཕོ་བ་རྒྱགས་ཟིག་ལ་མེད་པའི་རྒྱགས་བྲོ་ཟིག་ལ་ཕན་ཐོགས་མེད་ཡ་གི་དཔལ་འབྱོར་རེད་འདུག་བ། དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ནས་ཡིན་ན་ཚང་མས་ཨེ་ཙི་ཏི་ཙི་གཟབ་གཟབ་བྱས་ནས་རྒྱགས་བྲོ་ཟིག་ཕོ་བ་རྒྱགས་ཟིག་གི་དཔལ་འབྱོར་དེ་ཤེས་ཡག་པོ་ཐུབ་བ། དེ་རིང་ཏིང་གིས་བྱས་ན་བདུད་ཡ་མ་ཁི་ཙེ་བསྡད་ཡོད། དེ་རྩ་ཞིག་ཅིག་ནོ་སུ་རི་ད་བདུད་ཁི་ཁྲི་བསྡད་ཡོད། ཞལ་འདྲུ་ཁ་ཁྲི་དུ་ཏིང་ཡོད་ཙི། སུས་ཏིང་བ་རེད་ད་ཞལ་འདྲུ་ཁ་ཁྲི་པོ། ཨ་འབྲོག་ལ་འོང་དུ་མི་ཆོག་སྲིད་བཟོ་ཟིག་ག་རེ་ཀྱང་གི་ཡ་མ་ཀྱང་ཏིང་གི་ཡ་མ་ཏིང་། ཐ་ན་ཀོང་ཤོ་ཡན་ཆད་ཀྱིས་ན་སོ་མ་ཉོ་དགོས། གོང་ཆེན་པོ་ཉོ། ལུས་ལ་ཕན་ཟིག་ཉོ་དགོས་རེད་ཟ་མ། ཅན་ཇ་ཁྲོ་ལས་ཉུག་ཀྱང་ཡོད་ཨ་སི། ཅི་མངའ་རིས་རེ་གི་རིན་པ་རྩ་ཞིག་གོ་ཁུ་ཙེ་ན་བསྡད་ཡོད་ད། སྙིགས་མ་རེད་ཟ་མ། གད་སྙིགས་ཀྱི་ཟ་མ་རེད། གད་སྙིགས་ཀྱི་གྱོན་པ་རེད། ལོ་མ་རེད། ཨ་སུ་ལོ་ཉུང་གི་ད་སོ་ཁྲ་རི་རི་རེད་དེ་ཁ་རོང་ལ་སོ་ཡོད་གི་ད་སོ་ཅང་ཟིག་གི་ལུས་པོ་ཅིག་ཅིག་ཅན་པོ་པོ་ཅིག་ཡོད་གི་ད་སོ་སོ་ཨ། ཁ་ཤོག་ཛུ་བ་སི་ག་ན་ཡོད་ན་མཐོང་ཟིག་ད། ནོ་མོ་ལ་ལས་གུ་ཟེ་འོང་ཨ་དུ་མུ་དུ་ད་ཤི་ཏི་ནོ་ཨ་ཅོ་ཡོང་དུ་རྒྱ་ནི་ཡོད་ཀོང་། ཟ་རོང་། དེ་འདྲི་བྱེད་རེ་བ། ཨོ་མ་ཡ་ཆུ་ཁ་ཤོག་ཛུ་ད་མཐོང་ཏི་དུ་སོ། ཀོང་འོང་དུ་མཐོང་ཤི་ཤི་ག་ག་བྱེད་དུ། ཨ་ཟས་སོང་ན། ཨ་ལུས་ཟས་ཟས་སུས་ཨ་ཟས་སོང་དེ་མོ་ད། ཁྲོ་བ་ཟས་སོང་ཟེར་མ་རེད། ཨ་ལུས་ཟས་སོང་དགོས་རེད་མ་གཏོགས་ནུ་ཉི་རྒན་མ་རྒན་སེམས་ན་ཅིག་ད་མ་མཐོང་དོ་ཟེར། མཐོང་ཡ་ལ་གི་ཟེར་ཨ་ཧོ་མ་མཐོང་ཟེར། ཟ་མ་དེ་སུས་ན་ཉི་རྒན་སེམས་ན་ཅན་དེ་ལུས་མི་ཅི། ད་ཁོ་ལས་དགའ་ས་མི་འགའ་རུ་ངས་ས་ལ་མེད་ང་ཤུས་ཟེར་འོང་འདུག་རིགས་འོ་ར་ཞལ་ལ་ལོག་ཟེར་འོང་འདུག་ཟེར་ར། དོ་མེད་རེད། ངོ་མ་རེད། ད་རུང་དུ་མི་རྒྱག་སྲིད་ཡིན་ནི་མི་ཟེར། ད་རུང་དུ་ཟས་འགྲོ་ས་གི་སང་སེམས་ཁུར་བཟོ་འདུག་ས་གི་སྡུག་བསྔལ་གི་ཁུར་པོ་རེད། ཟ་མ་ཡག་པོ་ཡོད་ན་ཧྲག་ཧྲག་ཧྲག་ཟེར་གོ་མ་ཆེ་ག་ཁྲག་ཟ་དགོས་རེད་ཨ། བྱང་དགོས་རེད། ལ་ལས་ཟེར་ན་ད་ལོ་ཉུང་གི་ཚེ་རྫི་སོག་གི། ཡ་ད་ལ་རྒན་ཁོ་གི་ལ་ཀའི་རྗེས་འདི་འདི་ཟེར་བས། ལོ་ཉུང་གི་ཚེ་རྫི་ས་རེད། སོ་སོང་ནི་དགེ་འོང་ར་དེ་ནི་ས་གི་གི་དྲན་སོ་ན་མི་ཤེས་པས། མགོ་སྣོག་ས་ནས་ད་སྐད་དམའ་ས་ནས་ཁྱེར་འོང་། སོང་ནི་དགེ་པ་མ་ཤི་མོ་མ་ས་འདི་མོ་ཡོད་ཅི་ཤེས། ཡོད་པའི་དབང་དུ་བཏང་ན་སོ་ནི་མེད་གི་100%་རེད། དེ་ནི་སོ་མེད་དུས་ཆོད་མ་ར་ས་མ། ཞི་མོ་ཆེ་སུས་ནས་ལོ་ཉུང་གི་ཐ་ས་ཀ་ནས། ངས་ད་རེས་སི་བ་ནང་གི་བསམ་པ་བཟང་པོ་བཟའ་ཚང་ཐུན་མོ་ཟ་ཤི་འཐུང་ཤི་ཆི་ད་མྱི་ཚེ་གི་འདང་མ་སྒོར་མོ་གི་འདང་གི་རེད། རྒྱུ་དཔལ་འབྱོར་གི་འདང་གི་རེད། ད་རུང་ཁྱེད་རྣམ་པའི་སྒོར་མོ་ལྷག་མ་རྫིས་ས་ཡོད་ན་ཆོས་སྒྲུབ་ཟེར། སྲོག་ལྷ་འདྲ། སེམས་ཅན་ལ་ཕན་ཐོགས་ཟེར་ཟེར་ན་འབྲས་བུ་ཚེ་ཕྱི་མ་རང་ལ་སྨིན་ཟེར་རྒྱུ་སོང་གི་འབྲས་བུ་རེད་འོ། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།